རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། དེ་ནས་ད་དེ་རིང་འདིར་སྐབས་སུ་བབས་པའི་ངའི་གནད་དོན་ག་རེ་ཐོག་ལ་བཤད་རྒྱུ་ཡིན་ཟེར་ན། ད་ཕྱི་ཟླ་10པའི་གི་ཚེས་པ་8ཞོགས་པ་ཟེར་གི་རེད་བ། ད་དེ་འདྲ་ལས་ད་ལྟ་ར་ཤི་ཡ་གི་ད་བཙན་བཟུང་བྱས་པའི་ཡུ་ཀེ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་ཡ་དེའི་ནང་ལོགས་ལ་ད་ཁོང་ཚོ་གི་ཟམ་ཆེན་ཅིག་བརྒྱབ་ཡོད་རེད་བ། ད་ཁོ་གཉིས་ཕན་ཚུན་བར་ལ་ཅིག་ད་ཁོ་གང་ཅིག་གི་ཐོག་ནས་ཅིག་འགྲུལ་སྐྱེལ་བྱེད་ས་ལབ་དགོས་རེད་བ། འོ་དེ་ཡིན་དུས་ཙམ་པ་ད་ཟམ་པ་དེ་གི་ཐོག་ལ་ཨ་ནི་ད་ཕྱི་ཟླ་10པའི་གི་ཚེས་པ་8ཀྱི་ཞོགས་པ་ཉིན་མོ་ལ་ད་གཏོར་སྐྱོན་ཤུགས་ཆེན་པོ་ཅིག་བྱུང་བཞག་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་མར་ཞུ་རྒྱུ་ཡིན། ད་སྤྱི་བའི་ཆ་ནས་བཤད་ན་རྣམ་པ་ལྷན་རྒྱས་ད་ཕལ་ཆེ་བ་གི་ཅིག་ནམ་རྒྱུན་ནས་འཛམ་གླིང་གི་རྒྱལ་སྤྱི་གི་གསར་འགྱུར་ལ་ད་དོ་སྣང་ཡོད་མཁན་ཅིག་ཡིན་ན་དེ་གི་ཐོག་ལ་ཏན་ཏན་ད་མཁྱེན་སྲིད་པ་འདྲ་ཅིག་རེད། ཡིན་ན་ཡང་ད་དེ་འདྲའི་དོ་སྣང་མེད་མཁན་རྣམ་པ་ཚོ་ཡིན་ན་ད་དེ་གི་ཐོག་ལ་ཅིག་དམིགས་བསལ་གྱི་གོ་རྟོགས་ཟེར་ན་དེ་འདྲའི་གི་མེད་ཚར་དུས་ཨ་ནི་དེ་ལ་ཅིག་ཤེས་ཐུབ་པ་ཡིན་ན་དེའི་སྐོར། གཅིག་ནས་ཅིག་ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་དམག་འཁྲུག་ཛ་དྲག་དེ་དང་རང་བཞིན་གྱི་ཅིག་འབྲེལ་བ་ཆགས་བསྡད་དེ་འདྲ་ཅིག་ཡིན་དུས་ཨ་ནི་ཅིག་གནས་ཚུལ་མང་པོ་ཅིག་ཡང་ཤེས་རྒྱུ་ལ་ཕན་ས་རེད་བསམ་བསམ་དེ་འདྲའི་ཐོག་ནས་ཞུ་ཡོང་པ་ཡིན། དེ་ནས་དེ་རེད་ད། ད་ལྟ་ཟམ་ཆེན་དེ་ག་ལ་ད་གཏོར་སྐྱོན་བྱུང་ཡ་དེ་འདྲ་ཡིན་ན་ཨ་ནི་ད་ལྟ་ཕྱི་ཟླ་10པའི་གི་ཚེས་པ་8ཀྱི་ཨ་ནི་ཞོགས་པ་ཆུ་ཚོད་6པ་ལྷག་ཙམ་ད་དེ་འདྲའི་ནང་ལ་བྱུང་རེད་ཟེར་ནས་ད་གསར་འགྱུར་ནང་ལ་དེ་འདྲ་བཤད་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ཕྱི་ཟླ་10པའི་གི་ཚེས་པ་7ཉིན་མོ་དེ་ལ་ད་ལྟ་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཌི་མིར་ཕུ་ཊིན་གྱིས་ཨ་ནི་ཁོ་རང་གི་ད་སྐྱེས་སྐར་ཟེར་གི་རེད་བ། དེ་འདྲ་ཅིག་འཁེལ་བསྡད་འདུག་བ། དེ་ཡིན་དུས་ཙམ་པ་ད་ཁ་ཤས་ཀྱིས་ལབ་ན་དེའི་ལས་ནི་རྔན་པ་བཟོ་ལྟ་ཅིག་རེད་ཟེར་ནས་ད་ལྟ་གང་ལྟར་ཟུར་ཟ་གི་སྐད་ཆ་དེ་འདྲ་ཅིག་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་གང་ལྟར་ཅིག་ད་ཁོ་རང་གི་སྐྱེས་སྐར་ཟེར་ན་མི་འདུག་དེ་ཕ་དུས་ཡུན་འདྲ་དེ་རྫོགས་ཚར་དུས་དེ་ནས་ཕྱི་ཟླ་8པའི་གི་ཞོགས་པ་ཆུ་ཚོད་6པ་ཡོལ་ཙམ་ད་དེ་འདྲའི་ནང་ལོགས་ལ་ནི་ད་ལྟ་གི་ཟམ་ཆེན་དེ་ག་གཏོར་སྐྱོན་དེ་བྱུང་འདུག་ཟེར་ཡ་ད་དེ་སྐོར་ད་ག་དེ་བཤད་པ་ཙམ་མ་ཡིན་པ་ནི་ཁོ་བརྙན་དེ་འདྲའི་ནང་ནས་བསྟན་ཡོང་གི་ཡོད་པ་དང་ནི་འཛམ་གླིང་གི་ཁུངས་ལྡན་གྱི་གསར་འགྱུར་དེ་ཚོ་ནང་ནས་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་གི་བརྒྱུད་རིམ་འདྲ་ཅིག་ཟེར་གི་རེད་བ། ད་དེ་འདྲ་ཅིག་བཤད་པ་ཡིན་ན་ནི་ད་ཟམ་ཆེན་དེ་འདྲ་ཡིན་ན་ནི་ཁོ་2018ལོ་ལ་ཨ་ནི་ར་ཤི་ཡ་གིས་ད་འཇོན་འཇོག་ཅིག་རེད་ཤག་དེ་ཡིན་པ་དང་ཨ་ནི་2018ལོ་ལ་ཟམ་ཆེན་དེ་བརྒྱབ་ཚར་དུས་ད་དབུ་འབྱེད་བྱེད་མཁན་ཟེར་གི་རེད་བ། དེ་འདྲ་ཡིན་ན་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཌི་མིར་ཕུ་ཊིན་ཁོ་རང་ཆགས་བསྡད་ཤག་ཨ་ནི་ད་ལྟ་ཟམ་ཆེན་དེ་ད་ཡུ་ཁུ་རེན་གྱི་ས་ཆ་ཡིན་པ་ནི་ད་ལྟ་ར་ཤི་ཡ་གིས་བཙན་བཟུང་བྱས་བསྡད་པ་ཅིག་ཆགས་བསྡད་ཡོད་རེད་བ། དེ་ད་དངོས་དོན་ཐོག་ནས་འགྲོ་བ་ཡིན་ན་རེད་ད། ད་དངོས་དོན་མ་ཡིན་པ་གཞན་པ་ཅིག་ནས་བཤད་བསྡད་པ་ཡིན་ན་ཁོ་དེ་ལོགས་ཀ་རེད་བ། མ་གཏོགས་པའི་དོན་དངོས་ཐོག་ནས་དེ་འདྲ་རེད་བསྡད་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་ད་རྒྱལ་ཁབ་ཕལ་ཆེ་བ་གིས་དེ་ལས་ཀྱི་ངོས་འཛིན་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ར་ཤི་ཡ་གི་གསལ་བསྒྲགས་བཏང་ཡང་འཇུག་ཡོད་རེད་བ། དེ་ཁོ་རང་ཚོ་གི་ས་ཆ་ཡིན་ལུགས་དང་དབང་ཡོད་ཚད་ལྡན་གྱི་ཐོག་ནས་བཤད་བཞག་ཟེར་ནས་སུ་གཅིག་གིས་ངོས་འཛིན་བྱེད་ཀྱི་ཡོད་མ་རེད། དེ་རྒྱལ་སྤྱི་གི་ཁྲིམས་འགལ་གྱི་ཐོག་ནས་དེ་འདྲ་བཤད་ཀྱི་ཡོད་པ་ཅིག་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། དེ་ཙམ་པ་2014ལོ་ལ་ད་ཁི་རི་མི་ཡ་ཟེར་ཡ་དེ་ར་ཤི་ཡ་གིས་དབང་སྒྱུར་བྱས་ནས་བཙན་བཀོལ་བྱས་ནས་དེ་ནས་ཁོ་རང་ཚོ་གི་ད་བཙན་དབང་འོག་ཏུ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་ཙམ་པ་ནི་ད་ཟམ་ཆེན་འདི་འདྲ་ཡིན་ན་ནི་ཅིག་ར་ཤི་ཡ་དང་ད་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་དེ་ཙམ་མ་ཡིན་པ་ནི་མར་ལྷོ་ཕྱོགས་ཀྱི་ད་ས་ཆ་ཡུ་ཁུ་རེན་གྱི་ས་ཆ་ནས་བརྒྱུད་ནས་ནི་ཡུ་ཁུ་རེན་དང་འབྲེལ་བ་བྱེད་ས་གི་ད་ཅིག་ཟམ་པ་ཟེར་ན་མི་འདུག་འབྲེལ་ལམ་ཟེར་ན་མི་འདུག་བྱེད་ས་ཡོད་ན་མེད་ན་ཅིག་གནད་འགག་ཅིག་ཆགས་བསྡད་པ་དེ་འདྲ་བཤད་གི་ཡོད་རེད། དེ་ཡིན་ཙམ་པ་དེ་ཟམ་ཆེན་དེ་ད་ར་ཤི་ཡ་སྲིད་གཞུང་ངོས་ནས་ནི་2018ལོར་འདུག་སེ་ད་ཟམ་ཆེན་དེ་བརྒྱབ་པ་འོ་དེ་འདྲ་ཅིག་བཤད་གི་འདུག་དེ་ཡིན་དུས་ཙམ་པ་ད་ཟམ་ཆེན་འདི་འདྲ་ཡིན་ན་ད་གལ་ཆེ་ཆུང་ཟེར་གི་རེད་བ། དེ་གི་ཐོག་ནས་བཤད་པ་ཡིན་ན་ད་ཟམ་ཆེན་འདི་འདྲ་ཡིན་ན་ཁོ་ར་ཤི་ཡ་སྲིད་གཞུང་ངོས་ནས་ད་ཅིག་ད་དམག་དོན་དང་འབྲེལ་བའི་སྐོར་ལག་ཆ་རེད། དེ་ནས་དེ་མ་ཡིན་པ་གི་ད་ར་ཤི་ཡ་གི་དམག་མི་མང་པོ་ཅིག་ཁི་རི་མི་ཡ་ནང་ལོགས་ཡོད་རེད་བ། སྐར་ཆེན་ལོ་ད་ལྟ་ཁི་རི་མི་ཡ་ཟེར་ཡ་དེ་ར་ཤི་ཡ་གི་སྲིད་གཞུང་འོག་ལ་དབང་སྒྱུར་བྱེད་དུ་ཡོད་རེད་བ། དེ་འདྲ་ཙམ་པ་ནི་དེ་ཚོ་ནང་ལ་ཡོད་པའི་གི་ར་ཤི་ཡ་དམག་མི་དེ་ཚོ་ལ་ནི་བཟའ་བཅའ་རིགས་འདྲ་མིན་ཟེར་གི་རེད་བ། ད་དེ་འདྲའི་མཐུན་རྐྱེན་ཕར་སྤྲད་ས། ཨ་ནི་ཀྱི་མཐུན་རྐྱེན་ཕར་ཁོ་རང་ཚོ་ལ་ཀྱི་ཕར་སྤྲོད་ས་གི་ཡོད་ན་མེད་ན་གཅིག་དེ་ནི་ད་ལྟ་ཟམ་ཆེན་དེ་ཆགས་བསྡད་པ་དེ་འདྲ་ཅིག་བཤད་ཡོང་གི་འདུག་ཨ་ནི་གཉིས་དེ་ནི་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་ད་དམག་འཁྲུག་ཛ་དྲག་ཆེན་པོ་ཅིག་འགྲོ་བསྡད་ཡོད་རེད་བ། དེ་འདྲ་ཙམ་པ་ནི་ར་ཤི་ཡ་སྲིད་གཞུང་གི་ནི་ད་དམག་འཁྲུག་དང་འབྲེལ་བའི་གི་གོ་ལག་ཆ། ད་ག་འདྲ་འདྲ་ཅིག་ཡིན་ན་རེད། གོ་མཚོན་དེ་ཚོ་ཚང་མ་ཨ་ནི་གོ་ཤུགས་ཆེན་པོ་ཅིག་ཨ་ནི་ད་ལྟ་གི་ཟམ་པ་དེ་བེད་སྤྱོད་གཏོང་ནས་ཨ་ནི་ཁི་རི་མི་ཡ་རེད། དེ་ནས་ཡང་ཡུ་ཁུ་རེན་གི་ས་ཆ་མང་པོ་ཅིག་ཁོང་ཚོ་གི་དེ་སྔོན་ཟིན་ཡ་བཙན་རྒོལ་བྱས་ནས་མང་པོ་ཅིག་ནས་འཛུལ་ཡོད་རེད་བ། འོ་ད་དེ་ཚོ་ཚང་མ་འཛུལ་ས་དེ་ཚོ་ལ་ཅིག་མཐུན་འགྱུར་བྱེད་ཡ་གི་ཅིག་དམག་དོན་འབྲེལ་བའི་གོ་ལག་ཆ་ཚང་མ་ཡང་གཙོ་བོ་ཅིག་ད་ལྟ་གི་ཟམ་ཆེན་འདི་གི་ཐོག་ནས། ཕར་དབོར་འདྲེན་ཟེར་ན་མི་འདུག་ཕར་སྐྱེལ་ཟེར་ན་མི་འདུག་ད་དེ་འདྲ་ཅིག་བྱེད་ཀྱི་ཡོད་པ། འོ་དེ་འདྲ་ཅིག་ཆགས་བསྡད་ཤག་དེ་འདྲ་དེ་ནས་ཀྱི་ད་གསུམ་པ་དེ་འདྲ་ཡིན་ན་ནི་ཀྱི་ད་ལྟ་གི་ཟམ་ཆེན་དེ་ད་གོ་ཡུ་ཁུ་རེན་དང་ཨ་ནི་ར་ཤི་ཡ་བར་གྱི་ད་ཀྱི་འབྲེལ་བ་ཕར་ཚུར་བྱེད་ས་ཡོད་ན་མེད་ན་གི་ད་གནད་འགག་གཙོ་བོ་གཅིག་ཆགས་བསྡད་ཡ་དེ་འདྲ་ཅིག་རེད་ཤག་ཁོ་དེ། ཁི་རི་མི་ཡ་ཙམ་མ་ཡིན་པ་ནི་ཀྱི་ཡུ་ཁུ་རེན་རྒྱལ་ཁབ་ཡོངས་ཟེར་གི་རེད་བ། ད་དེ་ནི་མ་ཀྱི་ར་ཤི་ཡ་ཚ་ལ་ཕར་འབྲེལ་བ་བྱས་ཏེ་འགྲོ་ལམ་ཡིན་ན་རེད། ཁོ་ཚོང་འབྲེལ་ཡིན་ན་རེད། ད་གང་ཅིའི་ཐོག་ནས་དེ་འདྲ་བྱེད་ས་གི་ཡང་གནད་འགག་ཧ་ཅང་ཆེན་པོ་གི་ཟམ་ཆེན་ཅིག་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་དུས་ཙམ་པ་ད་ཟམ་ཆེན་འདི་གི་ཐོག་ལ་ནི་ཀྱི་ད་རེས་ཀྱི་ཀྱི་ད་གཏོར་རྒོལ་ཟེར་ན་མི་འདུག་དེ་འདྲ་ཅིག་བྱུང་ཡོད་པ་ཆགས་བསྡད་ཡོད་རེད་བ། ད་དེ་ནི་གོང་དུ་ཞུས་པ་ནང་བཞིན་གྱི་ཕྱི་ཟླ་10པའི་གི་ཚེས་པ་8ཞོགས་པར་ཆུ་ཚོད་6པ་ཡོལ་ཙམ་དེ་འདྲའི་གི་གཡས་གཡོན་ལ་ད་བྱུང་རེད་ཟེར་ནས་དེ་ད་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་བཤད་ཡོང་གི་ཡོད་རེད། དེ་བཤད་པ་ཙམ་མ་ཡིན་པ་ཁོ་དེ་འདྲའི་བྱུང་བ་གི་བརྙན་དེ་མཐོང་རྒྱུ་འདུག་བ། དེ་ག་འདྲ་ཟེར་ནས་གལ་ཡོད་མེད། དེ་འདྲ་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་ནི་གསར་འགྱུར་ད་ག་རེ་སྤེལ་ཡོད་རེད་ཟེར་ན་ནི། ད་རེས་ཀྱི་ཅིག་ད་ཟམ་ཆེན་འདི་སྒང་ལ་གནོད་སྐྱོན་དེ་འདྲ་བྱུང་ཡ་དེ་གཙོ་བོ་དེ་ནི་མོ་ཊ་ཆེན་པོ་དེ་འདྲ་ཅིག་ཨ་ནི་ད་འགས་གཏོར་སོང་ལབ་དགོས་རེད་བ། དེ་འདྲ་ཅིག་སོང་བའི་རྒྱུ་མཚན་ལ་བརྟེན་ནས་ནི་བྱུང་ཤག་ཟེར་ནས་ད་དེ་བཤད་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ད། དམིགས་བསལ་གྱི་ད་ལྟ་ར་ཤི་ཡ་སྲིད་གཞུང་གསར་ཁང་ནས་གསར་འགྱུར་སྤེལ་བ་ལྟ་བ་ཡིན་ན་ཨ་ནི་ཁོ་མོ་ཊ་ཆེན་པོ་དེ་འདྲ་ཅིག་ཨ་ནི་འབར་གས་བརྒྱབ་འདུག་ད་དེ་བརྒྱབ་འདུག་ཙམ་པ་སྐབས་དེ་དུས་མོ་ཊ་ཆེན་པོ་དེ་འདྲ་ད་འབར་གས་བརྒྱབ་ཡོང་དུས་ཨ་ནི་དེའི་གི་ཉེ་འགྲམ་ལ་ཡོད་མོ་ཊ་ཅིག་ནང་ལ་ད་མི་གསུམ་ཙམ་ཅིག་དེ་འདྲ་ཅིག་ཡོད་པ་ཨ་ནི་དེའི་ད་ཁོ་བསད་ཤག་ཟེར་ནས་དེ་འདྲ་ཅིག་གསར་འགྱུར་ཐོན་རེད་མ་གཏོགས་ཨ་ནི། གི་ད་ལྟ་གི་མོ་ཊ་ཆེན་པོ་དེའི་ནང་ལོགས་ཡོད་པའི་གི་ནི་མི་དེ་བསད་ཡོད་མེད་དང་ནི་ཁོ་མི་དེ་ད་བསད་མེད་ན་རྨས་སྐྱོན་ཕོག་ཡོད་མེད། ཡང་ན་མོ་ཊ་ནང་ལོགས་མོ་ཊ་ཆེན་པོ་དེའི་ནང་ལོགས་མི་ག་ཚད་ཡོད་མེད་ཟེར་དེ་འདྲའི་གི་གནས་སྟངས་ཅིག་ཡོད་རེད་བ། དེ་ཚོ་ད་ལྟ་གནས་ཚུལ་དེ་གསལ་པོ་མེད་པ་དེ་འདྲ་ཅིག་བཤད་གི་འདུག་དེ་དང་མཉམ་དུ་ལས་ནི་ད་གཞན་པ་ག་རེ་བཤད་ཡོང་འདུག་ཟེར་ན། ད་མོ་ཊ་ཆེན་པོ་དེ་འདྲ་ཅིག་ཟམ་ཆེན་དེ་སྒང་ལ་ད་འགས་གཏོར་སོང་ནས་ཨ་ནི་དེའི་གི་ད་ཟམ་པ་དེའི་སྒང་ད་ཟམ་པ་དེ་ཆེན་པོ་རེད་འདུག་བ། དེ་འདྲ་ཙམ་པ་ད་དེའི་སྒང་མོ་ཊ་ཕར་ཚུར་མང་པོ་འགྲོ་ཡ་ཡོད་འཇོག་གི་དེ་འདྲ་གི་ཟམ་ཆེན་ཅིག་ཡིན་དུས་ཨ་ནི་དེའི་ནང་ལོགས་ད་མོ་ཊ་གཉིས་འགྲོ་ས་གི་ལམ་ཁ་ཚད་གཞི་ཚད་ཅིག་ཟེར་གི་རེད་བ། ད་དེ་འདྲ་ཅིག་གི་ཕྱེད་ཀ་ཅིག་ཡོངས་སུ་ད་རྦད་ད་རྩ་གཏོར་ཟེར་ན་མི་འདུག་དེ་འདྲའི་སོང་བ་ཅིག་བཤད་ཡོང་གི་འདུག་འོ་དེ་འདྲ་ཙམ་པ་ད་ད་ལྟ་འབར་གས་དེ་སོང་ནས་གནོད་སྐྱོན་ཕོག་ཡོད་དང་ཟེར་གི་རེད་བ། ད་དེ་འདྲ་ཅིག་ཆགས་རེད་ཟེར་ནས་བཤད་གི་འདུག་ཡིན་ནའི་ད་ཁ་ཤས་ཀྱི་ལབ་ན་ཟམ་པ་དེ་གཏོར་ཚར་རེད། དེ་ཡིན་ན་ཡང་ཨ་ནི་ཅིག་ར་ཤི་ཡ་གི་དེ་ཡང་ཟམ་པ་དེ་ཡང་མཐུད་ཚར་ནས་དེ་ཡང་བསྐྱར་འགོ་ནས་མོ་ཊ་དེ་ཚོ་ཕར་ཚུར་འགྲོ་ཆོག་ཡ་ཅིག་ཏག་ཏག་ཅིག་བཟོས་ཡོད་རེད་ཟེར་ནས་དེ་འདྲ་གི་བསམ་ཚུལ་ཅིག་བཤད་དེ་ཤག་འོ་དེ་ནས་ད་ད་རེས་ཀྱི་ཟམ་ཆེན་འདི་གི་ཐོག་ལ་འགས་གཏོར་ཆེན་མོ་བྱུང་བ་འདི་དང་འབྲེལ་བའི་གི་ཐོག་ནས་ད་ར་ཤི་ཡ་སྲིད་གཞུང་དང་ཡུ་ཁུ་རེན་སྲིད་གཞུང་ངོས་ནས་ད་ག་རེ་ཟེར་གི་ཡོད་རེད་ཟེར་ན། ད་ད་རེས་ཀྱི་ཟམ་ཆེན་འདི་གི་ཐོག་ལ་འབར་གས་དེ་འདྲ་བྱུང་ཡ་དེ། ད་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་དེ་ནི་རྦད་དེ་ཡུ་ཁུ་རེན་ཡིན་པ་ཅིག་ལ་གོ་ད་ཟུར་ཟ་ཆེན་པོ་ཅིག་བྱས་ཡོང་གི་ཡོད་རེད། དམིགས་བསལ་གྱི་ད་ལྟ་ཡུ་ཁུ་རེན་གྱི་ད་ལས་ཁུངས་ཟེར་ན་མི་འདུག་ཡང་ན་གཞུང་ཆུང་ཆུང་ཟེར་ན་མི་འདུག་དེ་འདྲ་ཅིག་ཁི་རི་མི་ཡ་ནང་ལ་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེ་ཚོ་དངོས་གནས་ཁོ་དངོས་གནས་དུ་ག་རེ་མ་ཡིན་པ་ལ་མ་ལྟོས་པ་ཨ་ནི་རྦད་དེ་དེ་ཡུ་ཁུ་རེན་གྱིས་བྱས་རེད་ཟེར་ནས་རྦད་དེ་སྐྱོན་འཛུགས་ཤུགས་ཆེན་པོ་ཅིག་བྱས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ཁོང་ཚོ་གི་ལུགས་སྲོལ་ལྟ་བ་ཡིན་ན་ཨ་ནི་དེ་ད་རྦད་དེ་ཁོ་ཡུ་ཁུ་རེན་གྱིས་ཨ་ནི་བྱས་ཡོད་པ། ཨ་ནི་དེ་ད་བྱེད་མཁན་དེ་འདྲ་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་མི་དེ་ཚོ་ལ་ད་ཁོང་ཚོ་གི་མིང་ཅིག་བཏགས་ཡོད་རེད། མིང་དེ་ག་རེ་ཟེར་ན། ད་ཁོ་དབྱིན་ཇིའི་ནང་ནས་ལབ་པ་ཡིན་ན། Ukrainian Vandals ལབ་ཡོད་རེད་ད། Vandals ལབ་ཡོང་དུས་ཙམ་པ་ད་དེ་ཁོ་སུ་རེད་ཟེར་ཡོང་དུས་ཙམ་པ་དུས་རབས་ལྔ་པ་དེ་འདྲ་ནང་ལོགས་ལ་ད་འཇར་མ་ནི་གི་མི་རིགས་དེ་འདྲ་ཅིག་རེད་འདུག་བ། ཨ་ནི་དེ་གི་ད་ཁོ་སི་པེན་དང་ད་དེ་ཚོ་གི་ཕྱོགས་ལ་ཨ་རི་དང་དེ་ཚོ་ཕྱོགས་ལ་ས་ཆ་ག་ས་གང་འགྲོ་ནས་དེ་ནི་སྟོབས་སྐྱོང་བྱས་ནས། ད་ཁོ་ཇག་པ་སོབ་ད་འདྲ་གཅིག་གིས་མི་ཚང་མ་རྡུང་རྒྱུ་བསད་རྒྱུ་འཕྲོག་རྒྱུ་ཟེར་གི་རེད་བ། ད་དེ་འདྲ་བྱས་བསྡད་ཡིན་གི་མི་གཅིག་རེད་འདུག་བ། མི་གཅིག་ཟེར་ན་ད་མི་རིགས་གཅིག་རེད་ཤག་འཇར་མ་ནི་གི་དེ་དུས་རབས་ལྔ་པ་དེ་འདྲ་ནང་ལ་བྱུང་བསྡད་པའི་གི། དེ་འདྲ་ཙམ་པ་ད་ཁོང་ཚོ་གི་ད་ལྟ་གཏོར་རྒོལ་བྱེད་མཁན་དེ་ནི་ཡུ་ཁུ་རེན་གི་མི་རིགས་དེ་འདྲ་ཅིག་རེད་ཟེར་ནས་ད་གང་ལྟར་སྐྱོན་འཛུགས་དེ་འདྲ་ཤུགས་ཆེན་པོ་ཅིག་བྱས་ཡོང་གི་ཡོད་རེད། སྐྱོན་འཛུགས་ཆེན་པོ་དེ་འདྲ་ཅིག་བྱས་ཡོང་དུས་ཙམ་པ་ད་ཁོ་ཡུ་ཁུ་རེན་སྲིད་གཞུང་གི་ངོས་ནས་ད་དེ་ལ་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་མེད་པ་དང་། ཨ་ནི་ད་རེས་ཀྱི་ཟམ་ཆེན་དེ་འགའ་ལ་འབར་གས་ཆེན་མོ་དེ་འདྲ་བྱུང་བ་དེ་ལ། ཨ་ནི་ཁོང་ཚོ་གི་ངོས་ནས་བཤད་པ་ཡིན་ན་དེའི་སྐོར་ཁོང་ཚོ་གི་དམིགས་བསལ་གྱི་དམག་དོན་དང་དེ་འབྲེལ་བའི་གི་ཐོག་ནས་བཤད་ན་ད་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་དམག་འཁྲུག་ཐོན་གྱི་འགྲོ་བཞིན་པ་རེད་བ། དེ་ཡིན་དུས་ཙམ་པ་དེ་འདྲའི་གཅིག་གི་ཐོག་ནས་བཤད་ན་ཁོང་ཚོར་རྒྱལ་ཁ་ཆེན་པོ་ཅིག་ཡིན་ཟེར་གི་ཡོད་རེད། དེ་རྒྱལ་ཁ་ཆེན་པོ་ཅིག་ཡིན་མ་གཏོགས་པའི་གི་དེ་ཨ་ནི་ཁོང་ཚོ་གི་བྱས་པ་ཅིག་རྩ་བ་ཉིད་ནས་མིན་པ། ཨ་ནི་དེ་དང་འབྲེལ་བའི་གི་ཨ་ནི་ཁོང་ཚོ་ལ་གནས་ཚུལ་ཟེར་གི་རེད་བ། དེ་འདྲ་རྩ་བ་ཉིད་ནས་མེད་པ། ཨ་ནི་ད་རེས་ཀྱི་ཟམ་ཆེན་འདི་ག་ལ་ཅིག་འབར་གས་ཆེན་མོ་དེ་འདྲ་བྱུང་བ་ལ་ཨ་ནི་ཡུ་ཁུ་རེན་སྲིད་གཞུང་ངོས་ནས་འགན་རྩ་བ་ཉིད་ནས་མེད། ད་མེད་ཟེར་ཡོང་དུས་ཙམ་པ་དེ་དང་འབྲེལ་བ་རྩ་བ་ཉིད་ནས་མེད། དེ་ཅིག་བཤད་ཀྱི་ཡོད་པ་དང་ནི་ད་ལྟ་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་དམིགས་བསལ་གྱི་ཁི་རི་མི་ཡ་ན་ཡོད་པའི་ར་ཤི་ཡ་གི་ད་དཔོན་པོ་ཟེར་གི་རེད་བ། དེ་ཚོ་གི་ད་སྐྱོན་འཛུགས་ཧ་ལས་པ་ཆེན་པོ་བྱས་ཡོད་རེད་བ། ཁོ་དེ་དུས་རབས་ལྔ་པ་གི་འཇར་མ་ནི་གི་མི་རིགས་སོབ་ད་འདྲ་ཇག་པ་དང་ཁྲམ་པ་དེ་འདྲ་སོབ་ད་འདྲ་ཡུ་ཁུ་རེན་མི་དེ་ཚོ་རེད་ཟེར་ནས་དེ་འདྲ་ལབ་ཡོང་གི་ཡོད་རེད། དེ་ལབ་ཡོང་དུས་ཙམ་པ་ཨ་ནི་གཞི་དང་ད་གནས་ལུགས་གང་ཡང་མེད་པའི་གི་དེ་འདྲ་གི་སྐྱོན་འཛུགས་བྱེད་ཡ་དེ་ལ་ཨ་ནི་ཁོང་ཚོ་གི་རྦད་དེ་འཕྱ་སྨོད་བྱེད་གི་ཡོད་རེད་ཕར་ལ། འོ་དེ་འདྲ་ཅིག་རེད། དེ་འདྲ་ཙམ་པ་ཨ་ནི་ཡུ་ཁུ་རེན་གི་སྲིད་གཞུང་གི་ངོས་ནས་ད་ཕར་ལན་འདྲ་མ་སོང་ན་ག་རེ་སྤྲད་གི་ཡོད་རེད་ཟེར་ན། ཨ་ནི་ད་རེས་ཀྱི་ཟམ་ཆེན་འདི་གི་ཐོག་ལ་འབར་གས་བྱུང་ཡ་དེ་ཡུ་ཁུ་རེན་གི་སྲིད་གཞུང་དང་འབྲེལ་བ་མེད་པ་དང་། ཨ་ནི་དེ་ཡུ་ཁུ་རེན་གི་འགན་རྩ་བ་ཉིད་ནས་འཁུར་གི་མེད་ཟེར། རྒྱུ་མཚན་ག་རེ་ཟེར་ན་དེ་དང་འབྲེལ་བ་ཁོང་ཚོ་རྩ་བ་ཉིད་ནས་ཡོད་མ་རེད་ཟེར། ཡིན་ན་ཡང་དམག་འཁྲུག་གི་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་ཡུ་ཁུ་རེན་ངོས་ནས་བཤད་ན་རྒྱལ་ཁ་ཅིག་ཡིན་ཟེར་གི་ཡོད་རེད་ཁོང་ཚོ་ངོས་ནས། ཨ་ནི་དེ་ལ་ཅིག་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཟུར་ཟ་མང་པོ་བྱེད་གི་ཡོད་རེད། ད་གོ་ད་ལྟ་ར་ཤི་ཡ་གི་སྲིད་འཛིན་དེ་ཨ་ནི་ཕྱི་ཟླ་10པའི་གི་ཚེས་པ་7ཁོ་རང་གི་སྐྱེས་སྐར་དེ་འདྲ་རེད་འདུག་ད་ཚེས་པ་8ཀྱི་ཞོགས་པ་ཆུ་ཚོད་6པ་ད་ཡུལ་དེ་འདྲ་ཡོད་ཙང་ལས་འབར་གས་དེ་བྱུང་འདུག་དེ་འདྲ་ཙམ་པ་དེ་ཁྱོད་རང་གི་ད་གོ་སྐྱེས་སྐར་ཉིན་མོ་ལ་ཨ་ནི་བརྙན་པ་ཡིན་ཟེར་ཡ་གི་ད་དེ་འདྲ་གི་ཟུར་ཟ་གི་སྐད་ཆ་ཟེར་གི་རེད་པ། ད་དེ་འདྲ་མཉམ་དུ་ལས་ནི། ཁོ་བརྙན་དེ་ཚོ་སྒྲིག་རྒྱུ་དང་ཡི་གེ་གཏོང་རྒྱུ་ཟེར་གི་རེད་པ། ད་དེ་འདྲ་བྱས་ནས་གང་ལྟར་ཅིག་འཕྱ་སྨོད་བྱེད་ཡ། ད་དེ་འདྲ་ཅིག་བྱེད་གི་ཡོད་རེད། ཡུ་ཁུ་རེན་སྲིད་གཞུང་ངོས་ནས། ཡུ་ཁུ་རེན་གྱི་སྲིད་གཞུང་ངོས་ནས་ལན་དེ་འདྲ་ཅིག་སྤྲད་གི་ཡོད་པ་དང་ནི་ཡུ་ཁུ་རེན་གྱི་མི་མང་མང་པོ་ཅིག་གིས་དེ་ལ་ཨ་ནི་ཅིག་དེ་འདྲ་བྱུང་ཡ་དེ་ཨ་ནི་དཔེ་མི་སྲིད་ཀྱི་དགའ་པོ་བྱུང་སོང་ཟེར་ཡ་ཅིག་ཡ། དེ་འདྲ་ཅིག་བྱུང་ན་བསམ་ཡ་གི་རྦད་དེ་སྔོན་མ་ནས་རེ་སྒུག་བྱས་བསྡད་ཡོད། ད་ད་རེས་དངོས་སུ་བྱུང་ཡ་དེ་ཧ་ལས་པ་གི་དགའ་ཚོར་ཆེན་པོ་བྱུང་ཟེར་ཡ་གི་དེ་འདྲའི་ད་གོ་ཡུལ་མི་དེ་འདྲ་ལ་བཅར་འདྲི་བྱེད་གི་འདུག་བ། དེ་ཚོ་གོ་བཤད་ཡོང་གི་འདུག་བ། འོ་དེ་ཡིན་དུས་ཙམ་པ་གང་ལྟར་ད་ད་རེས་ཀྱི་ཅིག་ཟམ་ཆེན་འདི་གི་ཐོག་ལ་འབར་གས་དེ་འདྲ་བྱུང་ཡ་དེ་ཨ་ནི་གོ་ར་ཤི་ཡ་ལ་མཚོན་པ་ཡིན་ན་ཧ་ཅང་གི་ད་ཅིག་དོག་པོ་ཟེར་ན་མི་འདུག་དེ་འདྲ་ཅིག་རེད་བ། ཡིན་ན་ཡང་ད་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་དེའི་སྐོར་རྒྱལ་ཁ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཨ་ནི་དམིགས་བསལ་གྱི་ཡུ་ཁུ་རེན་མི་མང་མང་པོ་གི་དེ་འདྲ་བྱུང་ཡ་ལ་དགའ་བསུ་ཆེན་པོ་བྱེད་ཀྱི་ཡོད་པ་ཟེར་དེ་འདྲ་གི་གནས་ཚུལ་ཐོན་ཡོང་གི་འདུག་འོ་དེ་ཡིན་དུས་ཙམ་པ་ཨ་ནི་གང་ལྟར་ཅིག་གནས་ཚུལ་དེ་ད་ལྟ་བར་དུ་ཤེས་རྟོགས་བྱུང་ཡ་དེ་དེ་འདྲ་ཅིག་རེད། དེ་བཞག་ནི་ཁོ་ར་ཤི་ཡ་སྲིད་གཞུང་ངོས་ནས་ད་ཅིག་ཡུ་ཁུ་རེན་ལ་ད་སྐྱོན་འཛུགས་ཤུགས་ཆེན་པོ་ཅིག་བྱེད་ཀྱི་འདུག་ད་དེ་འབར་གས་དེ་འདྲ་བྱུང་ཡ་དེ་རྐྱེན་གཙོ་བོ་དེ་ཁོང་ཚོ་ ཡིན་ལུགས་ཀྱི་ཡོད། ཡིན་ཡང་ད་ཡུ་ཁུ་རེན་ངོས་ནས་དེ་ལ་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་མེད་པ་དེ་ཁོ་རང་ཚོ་དང་འབྲེལ་བ་མེད་པ། ཡིན་ནའི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་བཤད་ན་ཁོ་རང་ཚོར་མཚོན་ན་རྒྱལ་ཁ་ཅིག་ཡིན་ཟེར་ནས་དེ་འདྲ་བཤད་ཡོང་གི་འདུག་དེ་དུས་ཙམ་པ་ད་ཅིའི་ཕྱིར་ན་དེའི་སྐོར་གནས་ཚུལ་ངོ་མ་དེ་ག་རེ་ཡིན་མིན་ཟེར་ཡ་དེ་གི་ཐོག་ལ་ཡང་ཐོན་རྒྱུ་ཡོད་རེད་བསམ་གི་འདུག་ཡང་དེ་དུས་ཙམ་པ་ནི་དེ་འདྲ་གི་ཐོག་ལ་ང་ཚོ་མུ་མཐུད་ནས་ད་གཟིགས་ཐུབ་པ་ཡིན་ན་ཏན་ཏན་གི་ནི་གནས་ཚུལ་ག་རེ་ཡིན་ན་ཁོ་གསལ་པོ་ཆགས་རྒྱུ་དང་སོ་སོ་རེ་ཡིན་ན་བློ་སྐྱེད་ཡོང་རྒྱུ་ཟེར་ཡ་དེ་འདྲ་ཅིག་ཡོད་རེད་བ། འོ་དེ་འདྲ་ཅིག་དགེ་མཚན་འདྲ་ཅིག་ཡོད་རེད་དྲན་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།